སྲིད་འཛིན་ཁྲོམ་ཕུ་ཡིས་རྒྱ་གར་གྱི་སྲིད་བློན་ནཱ་ལེནྡྲ་མོ་དི་ལ་སྣེ་ལེན་གཟབ་རྒྱས་ཞུས་གནང་བ་དང་སྦྲགས། རྒྱལ་སྲུང་དང་ནུས་ཁུངས་ཐད་ཀྱི་གྲོས་མཐུན་ཁག་ཅིག་ལ་མཚན་རྟགས་བཀོད་ཡོད་ཅིང་། ཁོང་གིས་ཉིན་དེ་ག་རང་ལ་ཨ་རི་ཡི་ཚོང་དོན་མཉམ་ལས་ཀྱི་མཐུན་གྲོགས་རྒྱལ་ཁབ་ཁག་ལ་སྒོ་ཁྲལ་གཅིག་མཚུངས་སྤར་རྒྱུ་ཡི་ཐག་གཅོད་དེས་གྲུབ་འབྲས་དེ་ལ་ཡོད་འོས་པའི་རང་མདངས་ཤོར་དུ་བཅུག་ཡོད་པ་རེད། ཁྲོམ་ཕུ་ཡིས་ནུས་ཁུངས་དང་བར་སྣང་། རྒྱལ་སྲུང་བདེ་འཇགས་བཅས་ཀྱི་ཐད་ལ་གྲོས་མཐུན་མང་པོ་ཞིག་ཁྱབ་བསྒྲགས་བྱས་ཡོད་པ་དང་། དེའི་ནང་ནས་དམིགས་བསལ་དོ་སྣང་བྱ་འོས་པ་ཞིག་ནི། རྒྱ་གར་དེ་བཞིན་ཨ་རི་ཡི་མཐུན་གྲོགས་ཉེ་ཤོས་ཁག་གི་ལས་འཆར་F-35ཞེས་པའི་ཁོངས་སུ་འཛུལ་སྲིད་པ་དེ་ཡིན་པ་རེད། The U.S.-India Compact. དུས་རབས་21པའི་ཨ་རི་དང་རྒྱ་གར་གྱི་མཐུན་གྲོགས་ཀྱི་འབྲེལ་ལམ་དེ་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་ཞིང་། དེས་ང་ཚོ་དབར་གྱི་འབྲེལ་ལམ་ཁྱོན་ཡོངས་ནས་ཡར་རྒྱས་གཏང་རྒྱུ་རེད། ད་ལོ་ནས་བཟུང་ང་ཚོས་རྒྱ་གར་ལ་ཨ་སྒོར་དུང་ཕྱུར་བཅུ་གྲངས་འགའ་ཤས་ཀྱི་རིན་གོང་གནས་པའི་དམག་དོན་ཡོ་བྱད་མཁོ་འདོན་བྱ་རྒྱུ་ཡིན། དེ་དང་དུས་མཚུངས་སུ་ང་ཚོས་མཐའ་མར་རྒྱ་གར་ལ་F-35རྟགས་ཅན་གྱི་འཐབ་འཛིང་གནམ་གྲུ་མཁོ་སྤྲོད་བྱེད་པའི་ལམ་བཤངས་བྱེད་བཞིན་པ་ཡིན། The F-35 stealth fighters. དེ་དང་ཆབས་ཅིག་ཉིན་དེ་ག་རང་ལ་སྲིད་འཛིན་ཁྲོམ་ཕུ་ཡིས་མཐུན་གྲོགས་ཁག་ལ་དམིགས་པའི་ཕན་ཚུན་དབར་སྒོ་ཁྲལ་འདྲ་མཚུངས་ཀྱི་ལས་གཞི་དེ་ལ་དཔྱད་ཞིབ་དགོས་པའི་བཀའ་རྒྱ་བཏང་ཡོད་པ་དང་། ཁོང་ཉིད་སྲིད་བློན་མོ་དི་མཆོག་གི་འཁྲིས་སུ་བཞག་ནས། དེ་ནི་ཨ་རི་ཡིས་རྒྱ་གར་མཉམ་དུ་དུས་ཡུན་རིང་པོ་ལ་ཚོང་དོན་འདྲ་མཉམ་མིན་པའི་གྱོང་གུད་ཉུང་དུ་གཏོང་ཕྱིར་ཡིན་ཞེས་གསུངས་ཡོད་པ་རེད། མོ་དི་ཡིས་སྐུ་རྩེད་ཀྱི་ཚུལ་དུ་ཁོང་ཉིད་ལ་སྲིད་འཛིན་ཁྲོམ་ཕུ་ལས་བློ་སྐྱེད་ཐོབ་སྟེ། ཨ་མི་རི་ཀ་བསྐྱར་དུ་རླབས་ཆེན་བཟོ་གི་ཡིན་ཞེས་པའི་འབོད་ཚིག་དེ་ལས། ད་ཆ་རྒྱ་གར་བསྐྱར་དུ་རླབས་ཆེན་བཟོ་གི་ཡིན་ཞེས་པ་གསར་བཟོ་བྱས་ཡོད་པ་དང་། ནུས་ཁུངས་ཐད་ཀྱི་མཉམ་ལས་དང་རྡུལ་ཕྲན་མཚོན་དོན་འཕྲུལ་ཆས་ཆུང་ཙག་རིགས་དང་རྒྱལ་སྲུང་བདེ་འཇགས་ཐད་ལ་གྲོས་ཆོད་བཞག་ཐད་ནས་ནན་བརྗོད་གནང་འདུག། जब अमेरिका और भारत When America and India work together, that is when དེ་ནི་ཨ་རི་དང་རྒྱ་གར་གཉིས་མཐུན་པའི་ལག་གདང་སྦྲེལ་དཔུང་པ་མཉམ་གཤིབ་བྱས་ཏེ་རླབས་ཆེན་ཐོག་ལ་རླབས་ཆེན་བསྣན་པའི་ཐུན་མོང་ཐོག་ཡར་རྒྱས་གོང་འཕེལ་ལ་འགྲོ་བའི་འབྲེལ་ལམ་ཡག་པོ་ཞིག་རེད། तब बन जाता है mega partnership for prosperity. གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གི་དམིགས་ཡུལ་ཇེ་ཆེ་ལ་འགྲོ་བཞིན་པའི་དུས་སྐབས་འདི་ལ་རྒྱ་གར་གྱི་ནུས་པ་གལ་ཆེན་པོ་འདོན་བཞིན་པ་དང་། ཉེ་ཆར་མོ་དི་ཡིས་རྒྱ་གར་གྱི་སྲུང་སྐྱོབ་ཀྱི་ནུས་པ་དེ་ཡར་རྒྱས་བཏང་དང་གཏོང་མུས་ཡིན་པ་བརྗོད་འདུག། India plays a significant role along with རྒྱ་གར་གྱིས་ཉི་ཧོང་དང་ཨོ་སི་ཁྲི་ལི་ཡ། ཨ་རི་བཅས་དང་མཉམ་དུ་རྒྱ་གར་ཞི་བདེ་རྒྱ་མཚོ་ཁུལ་དུ་མཉམ་ལས་དང་མཐུན་ཕྱོགས་འཛུགས་སྐྲུན་ཐད་ལ་ནུས་པ་འགངས་ཆེན་འདོན་བཞིན་པ་དང་། དེ་ནི་ཁྲོམ་ཕུ་ཡི་ལས་དུས་དང་པོ་ཡི་སྐབས་སུ་ཐུགས་སྣང་གནང་ཡུལ་གཙོ་བོ་ཞིག་ཡིན་པ་རེད། Trump administration really focused on. རྒྱ་གར་གྱི་གནད་དོན་དབྱེ་ཞིབ་པ་ཚོས་ཕྱོགས་གཉིས་བར་ལ་ཁེ་ཕན་ཆེན་པོ་ཡོད་ཀྱང་། རྒྱ་གར་ལ་ཉེན་ཁ་དེ་བས་ཆེན་པོ་ཡོད་པ་བརྗོད་འདུག། As President Trump kind of initiates a trade war against སྲིད་འཛིན་ཁྲོམ་ཕུ་ཡིས་འཛམ་གླིང་ཡོངས་སུ་ཚོང་དོན་དམག་འཁྲུག་ལངས་པ་དང་བསྟུན་ནས། རྒྱ་གར་གྱི་ཁེ་ཕན་ལ་དོ་ཕོག་ཐེབས་ཚད་དེ་རྒྱལ་ཁབ་གཞན་ཀུན་ལས་ཀྱང་ཆེ་བ་རེད། དེའི་ཕྱིར་ཁོང་ཚོ་ཡིས་ཕྱོགས་གཉིས་བར་གྱི་འབྲེལ་ལམ་དེ་བརྟན་པོ་གནས་དགོས་ཀྱི་རེད། ཁོང་རྣམ་པ་གཉིས་ཀྱིས་འཕྲལ་སེལ་རིང་ལ་ཐག་གཅོད་ཐུབ་པའི་སྲིད་ཇུས་སྐོར་ལ་བཀའ་མོལ་གནང་ནས། གནས་སྟངས་དོ་སྙོམས་པོ་ཡོང་ཐུབ་པ་བཟོ་དགོས། གང་ཡིན་ཟེར་ན་འབྲེལ་ལམ་འདི་ང་ཚོ་ལ་གལ་ཆེན་པོ་ཡིན། རྒྱ་གར་ལ་མཚོན་ན་འབྲེལ་ལམ་འདི་མེད་དུ་མི་རུང་བ་ཞིག་རེད། Important for us. It's vital for India. ལོ་ངོ་10ལྷག་ཙམ་གྱི་རིང་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཀྱི་སྣེ་ཁྲིད་གནང་མཁན་གྱི་སྲིད་བློན་མོ་དི་ནི། སྲིད་དོན་པ་འཇོན་པོ་ཞིག་ཡིན་ཙང་གནས་ལུགས་དེ་རྟོགས་ཡོད་པ་ངེས་གཏན་ཡིན་པ་དང་། ཁོང་གིས་ཧྥ་རན་སི་ནས་ཨ་རི་ཡི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཨ་རི་ལ་ལས་བྱོལ་གཏོང་བཞིན་པའི་འབྱོར་ལྡན་པ་ཨེ་ལོན་མ་སི་ཁི་དང་ཡང་མཇལ་འཕྲད་གནང་ཡོད་པ་རེད། གོང་ཞུས་འདི་གའི་གསར་འགོད་པ་ཨ་ནི་ཐ་ཕོ་ཝེ་ཨོ་ལགས་ཀྱིས་ཕོ་བྲང་དཀར་པོ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།